རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཀུན་དགའ་ཉི་མ་ཡིན། དེ་རིང་ངས་པི་ཝང་ཆུང་ཆུང་འདི་ལྷ་ལ་གི་མིང་མདོར་བསྡུས་ཙམ་ཁྱེད་ཅག་ལ་ངོ་སྤྲོད་ཟེར་གྱི་ཡིན། དེ་ནས་པི་ཝང་ཨ་རེ་འདྲ་ན། ནེ་ཙོ་སྐར་རྒྱན་ཟེར་གྱི་རེད། དེ་ནས་ལོ་རབས་གང་ཐོན་པི་ཝང་ནི་བྱས་ན། ལོ་རབས་80་ནང་གི་པི་ཝང་རེད། དེ་ལྟར་འདི་ད་པི་ཝང་རྙིང་པ་འདྲ་ཟིག་རེད། དེ་ནས་ལྷ་ལ་གི་མིང་ག་འདྲ་རེད་ཟེར་ན། ཨ་རེ་ལ་ང་སྐད་འདྲ་སྒྲ་འགོ་ཚོ་རེད་ལ་དེ་ལ། པེ་འགོ། དེ་ནས་ན་རེ་ཀི་པ་ཨ་སི་སྐད། བསྡམ་བྱེད་ཀྱི་ཨ་སི་སྐད་འདི་སྐད་རེད་ལ། ལྕེ་འཛིན། དེ་ནས་རེ་ག་རེད་ལ་ཡལ་ག། དེ་ནས་ཨེ་གཉིས་པ་རེད་ལ་མཛུབ་གདན། མཛུབ་གི་འདབ་རྒྱག་ས་རེད་མཛུབ་གདན། དེ་ནས་ཨེ་རེ་ཁོང་ལ་སྒྲ་ཁོང་། ཅི་ཆང་ཨེ་རེ་ཤང་རེད་ལ་སྒྲ་ཤང་། ཨེ་རེ་ག་ལ་མེ་ག། ཨེ་ལ་རྒྱུད་ལུང་། ཁ་སྐད་ཀྱི་རྒྱུད་པ་དེ་ལུང་རྒྱག་ས་རེད་ལེ། དེ་ནས་རྒྱབ་ཨེ་རེ་འདྲ་ནི་ཨེ་གཉིས་པ་རེད་ལ་མདའ་ཤང་། དེ་ནས་ཨེ་རེ་ལ་རྒྱབ་ཨེ་སྒྲ་ཁོང་ལ་སྒྲ་མ། དེ་ནས་ད་ལྷ་ལ་གི་མིང་དེ་ཙམ་རེད་ད། དེ་ནས་ང་ཚོ་རྒྱུན་ལྡན་འཚོ་བའི་ཁྲོད་ནས་ད་པི་ཝང་ཆུང་ཆུང་ང་ཨ་རེ་མིང་འདོགས་ནས་པི་ཝང་རེད། དེ་མ་རྒྱུ་གྲབས་ཀྱི་པི་ཝང་ཆེ་དེ་འདྲ་རེད། འབྲོང་མགོ་ཀྱང་ནི་འབྲོང་མགོ་གི་པི་ཝང་དེ་འདྲ་རེད། དེ་ནས་རབ་གསར་དེ་ང་ཚོ་རྒྱུན་ལྡན་འཚོ་བའི་ཁྲོད་ནས་ཀྱི་ད་ཁོ་གཅིག་ཏུ་པི་ཝང་དང་མ་རེད། དེ་བས་ཀྱང་ད་ངེད་ཀྱི་པི་ཝང་སོ་སོ་གི་ལྷ་ལ་གི་མིང་དེ་ཤེས་ན་ཧ་ཅང་ཡག་ས་རེད། དེ་ནས་དེ་བས་ཀྱང་དེ་རིང་ངས་ཤེས་ཚོད་ཐུབ་ཚོད་ཀྱི་པི་ཝང་ཆུང་ཆུང་འདི་ལྷ་ལ་གི་མིང་མདོར་བསྡུས་ཙམ་ངོ་སྤྲོད་བཟོས་ཡོད། བཀྲ་ཤིས་བདེ་ལེགས།